ཨ་ལ་ཐ་ལ་བརྒྱུད་ལམ་ལ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་ཞུ་ཡ་གཙོ་བོ་འདི་ད་ལྟ་དབྱིན་ཇི་དང་བོད་ཡིག་གཉིས་ཀྱི་བར་གྱི་སྒྲ་གདངས་ཀྱི་ཁྱད་པར་ག་རེ་ཡོད་མེད་དེ་སྐོར་ལ་རེད། དེ་ནས་སྒྲ་གདངས་ཀྱི་ཁྱད་པར་ག་རེ་ཡོད་མེད་ཀྱི་སྐོར་ལ་ཞུས་པ་ལ་ཐོག་མ་ང་ཚོ་བོད་ཡིག་ནང་གི་གསལ་བྱེད་30ཡོད་རེད་བ། འདི་གཅིག་བྱས། དབྱིན་ཇི་ནང་ལ་གསལ་བྱེད་21། སྤྱིར་བཏང་26། དབྱངས་བཞི། དེ་དབྱངས་ལྔ་དེ་བརྩིས་པ་ཡིན་ན་26ཆགས་འགྲོ་གི་རེད་བ། དབྱངས་ལྔ་དེ་ཕར་ཕུད་ཀྱི་གསལ་བྱེད་གཅིག་ཁོ་ན་བརྩིས་པ་ཡིན་ན་ཨ་ནི་གསལ་བྱེད་21ཆགས་ཀྱི་རེད་དབྱིན་ཇི་ནང་། ད་བོད་ཡིག་ནང་གི་གསལ་བྱེད་30ནང་ལོགས་ནས་གསལ་བྱེད་13། 14ཅིག་ཡོད་རེད་དེ་ལ། 14འདི་གི་སྒྲ་གདངས་འདི་ཏག་ཏག་ཅིག་དབྱིན་ཇི་ནང་ལ་ཐོན་ཐུབ་ཀྱི་ཡོད་མ་རེད། དེ་ནས་ཐོན་མ་ཐུབ་པའི་རྒྱུ་མཚན་གཙོ་བོ་འདི་ངས་ད་དཔེ་ཁ་ཤས་ཞུས་པ་ཡིན་ན། དཔེར་ན་ང་ཚོས་ཀ་ཟེར་དེ་ང་ཚོས་དཔེ་ཡི་གེ་འདི་དཔེ་ཤུགས་ཆེན་པོ་ཅིག་སྒྲ་གདངས་འདི་ག་པར་ཐོན་གྱི་ཡིན། སྤྱིར་བཏང་ང་ཚོ་སྐྱེ་གནས་ཀྱི་ཐོག་ནས་ཀ་ཟེར་ཡ་དེ། ཀ་ཟེར་དུས་ཙམ་པ་དཔེ་དེ་ཁོ་སྒྲ་གདངས་ཁོ་རང་སྐད་ཀྱི་གཤིས་ཀ་ཁོ་རང་གི་སྒྲ་གདངས་མ་འདྲ་བ་ཅིག་ཀ་ཟེར་ཞིག་ཐོན་ཡ་ཅིག་ཡོད་རེད། ད་འདི་དབྱིན་ཇི་ནང་ལ་འདི་གི་མཚོན་དོན་ལ་ཡི་གེ་ཅིག་བྲིས་ཟེར་ལབ་པ་ཡིན་ན་འདི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ད། ཀེ་KA བྲིས་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་རྒྱ་གར་གྱི་དབྱིན་ཇི་གི་སྐད་རྒྱག་སྟངས་གཞིར་བཟུང་མ་གཏོགས་གཞན་པ་རྩ་ནས་ཧ་མ་གོ་བ་ཅིག་གིས་KA བྲིས་ན་ཀ་ལབ་སྲིད་ཀྱི་རེད། ཀ་ཟེར་ཡ་དེ་ལབ་སྲིད་ཀྱི་རེད། ཁོ་རྒྱ་གར་ནང་ལོགས་ལ་ཀ་ཁ་ག་གི་ང་ཟེར་ཡོད་རེད་བ། མ་གཏོགས་ཅིག་དབྱིན་ཇི་ཁོ་རང་ཚང་གི་ང་ཚོའི་ཀ་མཚོན་ན་འདི་KA དེ་བྲིས་པ་ཡིན་ན་སྟབས་བདེ་གོ་མ་རེད་ད། ཁ་ཅན་ཁོ་ཚོས་འདི་ཀ་ཟེར་ལབ་ཀྱི་མ་རེད། ཁོ་ཚོས་ཁ་ལབ་ཀྱི་རེད། ཨ་ནི་ང་ཚོས་འདི་གི་གཉིས་པ་འདི་ང་ཚོས་ཁ་འདི་ལ་ཡང་བསྐྱར་KH བྲིས་ཁ་བྱས་ན་ཡང་ཞེ་དྲག་ཁོ་དབྱིན་ཇི་ཁོ་རང་དབྱིན་ཇི་མི་རང་ལ་ཕན་ཡང་ཞེ་དྲག་ཐོགས་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་གི་རིགས་དེ་ཚོ་ཏག་ཏག་སྒྲ་གདངས་ཇི་བཞིན་པ་ཐོན་གྱི་མེད་པ་སོང་ཙང་འདི་ང་ཚོ་གི་བསླབ་དུས་ཙམ་པ་ཅིག་བསླབ་སྟངས་ཅིག་གི་ཐབས་མཁས་པོ་ཐོག་ནས་བསླབ་དགོས་གལ་ཆེན་པོ་རེད་ཤག་ད་བོད་པ་མ་ཡིན་པའི་གི་མི་རིགས་གཞན་པ་ལ་རེད་བ། བྱས་ཙང་ཡི་གེ་14འདི་ཏག་ཏག་ཅིག་ཀ་ཡིན་ན་རེད། ང་དེ་ཡིན་པ་རེད་བ། ང་དེ་དཀའ་ངལ་ཅིག་ཆེ་ཤོས་ཅིག་རེད་བ། NG བྲིས་ཁ་བྱེད་རེད་དེ། ད་NG བྲིས་ཡོད་ཡིན་ན་ཡང་ཁོ་སྒྲ་གདངས་དེ་ཏག་ཏག་ཅིག་ཆགས་བསྡད་ཀྱི་ཡོད་མ་རེད། ད་དེ་ནི་ག་ལ་ལ་ཟེར་གྱི་རེད། ད་NG ཟེར་ཡ་དེ་ང་གི་མཚོན་དོན་རེད་ཟེར་ཡ་ཅིག་ངོ་སྤྲོད་ཅིག་མི་དེ་གི་ཧ་གོ་གི་རེད་གང་ཟག་དེ་གི། ཨ་ནི་ད་ག་ནང་བཞིན་ཅ་ཡིན་ན་ད་ག་རང་ཅ་དེ་ཡ་ད་ཅ་ད་ཆ་གཉིས་ཀ་ལ་དེ་བྲིས་ཤག་ད་ཆ་ལ་གཉིས་པ་དེ་བྲིས་བསྡད་ཡོད་རེད། ད་སྒྲ་གདངས་ད་ཐོན་བསྡད་ཡོད་རེད། ཆ་ཟེར་ཡ་དེ་ཡོད་རེད། ཡིན་ན་ཅ་དེ་ལ་ཆ་དེ་བྲིས་ན་བདེ་གོ་མ་རེད། ད་དེང་སང་ང་ཚོ་YLE ནང་ལོགས་ལ་ད་ལྟ་བསྒྱུར་གྱི་སྐབས་སུ་ལ་དེ་རེད། ཨ་ནི་སྒྲ་ཕབ་ཀྱི་སྐབས་སུ་ལ་CA དེ་བྲིས་ཀྱི་ཅ་ལ་རེད་བ། ཨ་ནི་སཾ་སྐྲྀཏ་ཀྱི་ཅ་དེ་ལ་ཡང་CA དེ་བྲིས་ཀྱི་འདུག་བ། ཅནྡྲ་ལ་དེ་མ་དེ་བྲིས་ཀྱི་བ། འདི་CA དེ་མཚོན་དོན་ཅིག་བྲིས་དགོས་མ་གཞི་ནམ་རྒྱུན་ཅ་དེ་ལ་མཚོན་དོན་ཅིག་ཡོད་མ་རེད། ཉ་དེ་ཡང་གཅིག་མཚུངས་རེད། དཀའ་ངལ་NG ང་དང་ཉ་དེ་གཉིས་ཀྱི་དཀའ་ངལ་གཅིག་མཚུངས་རེད། ད་འདི་ཡང་ལོ་དུས་ནི་ཡ་འགྲོ་ལ་ཟེར་གྱི་རེད། ད་ཁོ་ཀློག་སྟངས་ནི་ཡེ་ལ་ཟེར་གྱི་རེད། ཁ་ཅིག་ནི་ཅིག་མང་པོ་ཅིག་གི་ཨེ་དེ། ཨ་དེ་ཨེ་སྒྲ་གདངས་ཐོན་གྱི་ཡོད་རེད། འདི་གི་དཀའ་ངལ་ཐོག་ནས་སྒྲ་གདངས་ཇི་བཞིན་པ་ཅིག་ཐོན་ཡ་དཀའ་ལས་ཁག་པོ་ཆགས་བསྡད་འདུག་ད་ག་ནང་བཞིན་ཏ་དེ་ད་ག་རེད། ཏ་དེ་དཔེ་ཤུགས་ཆེན་པོ་ཡོང་འདུག་ཏ་ཟེར་ཡ་དེ་དཔེ་ཤུགས་ཆེན་པོ་ཐོན་གྱི་ཡོད་རེད། ད་འདི་ཏ་ཟེར་ཡ་དེ་དབྱིན་ཇི་ནང་ལ་TA བྲིས་ན་ཡང་རྩ་ནས་འགྲིག་གི་མ་རེད་ཁོ། དབྱིན་ཇི་ནང་འདི་ཁྲ་ཆགས་འགྲོ་གི་རེད། ཁྲ། ཐ་ལོག་ཁྲ་དེ་ཆགས་འགྲོ་གི་རེད། ད་ང་ཚོ་གི་འདི་ད་ལྟ་ལོག་ཡིག་དང་མཐུག་པོ་ལྔ་ཟེར་ཡ་ཅིག་ཡོད་པ། དེ་ནང་ལོགས་ནས་ལོག་ཡིག་ནང་ལོགས་ནས་ད་ལྟ་ཐ་ལོག་ཁྲ་ཟེར་ཡ་དེ་གི་ཁྲ་དེ་ཆགས་འགྲོ་གི་རེད། དེ་ཏ་ཆགས་ཀྱི་མ་རེད། ཁོ་ཏ་དེ་དཔེ་གསལ་པོ་ཀློག་དགོས་ར། ད་ག་ནང་བཞིན་ཐ་དེ་ད་ག་རང་རེད། ཐ་དེ་TH བྲིས་ཁ་བྱེད་རེད་དེ། འདི་ཐ་གི་ད་ཆ་བོད་ཡིག་གི་སྒྲ་གདངས་དེ་ཇི་བཞིན་པ་ཐོན་གྱི་མ་རེད། ཡིན་རྒྱུ་འདི་ལ་ཙ་ཙ་ལབ་ཡ་ཅིག་གི་སྒྲ་ཅིག་ཡོད་རེད། ཡིན་ན་འདི་ཅིག་ད་ལྟ་བོད་ཡིག་རང་གི་ཐ་ཟེར་དེ་དང་གཅིག་པ་ཆགས་ཀྱི་མ་རེད། ད་ཟེར་ཡ་ད་ག་རང་རེད། ད་སྒྲ་ཆགས་འགྲོ་གི་རེད་བ། ཨ་ནི་DHA བྲིས་ཁ་བྱེད་ན་ཡ་དེ་འདྲ་འགྲོ་རེད། ད་ཧ་འགྲོ་དེ་ད་ཧ་འགྲོ་ཆགས་འགྲོ་གི་རེད་མ་གཏོགས་ད་ཟེར་ཡ་ཅིག་བོད་ཡིག་རང་གི་སྒྲ་གདངས་ཅིག་ཐོན་ཐུབ་ཀྱི་མ་རེད། པ་ཟེར་ཡ་ད་ག་རང་རེད། པ་ཟེར་PA དེ་པ་ཟེར་སྒྲ་གདངས་ཐོན་ཐུབ་ཀྱི་མ་རེད། ཁོ་ཕ། མང་པོ་ཅིག་གིས་ཕ་ལབ་ཀྱི་འདུག་ཕ་ཕ་ལབ་ཀྱི་འདུག་ད་ཕ་ཕ་ཡ་ལབ་ཀྱི་འདུག་དེ་མ་གཏོགས་ཁོ་པ་ལབ་ཀྱི་འདུག་པ་ཟེར་ཅིག་སྐད་ཆ་དམ་པ་རྩ་ན་པ། ཕོ་གི་སྒྲ་དེ་ཐོན་གྱི་མ་རེད་ང་ཚོ། དེ་ཡིན་དུས་འདི་གི་སྒྲ་གདངས་ཇི་བཞིན་པ་མ་བརྗོད། ཙ་དེ་ད་ག་རང་རེད། ཙ་དེ་དཔེ་དཀའ་ལས་ཆེ་ཤོས་ཅིག་རེད། འདི་བྲིས་ཁ་བྱེད་དེ། ཏ་ས་འགྲོ་ད། ད་རྒྱ་གར་དེ་ཚོ་གི་ཏ་ས་འགྲོ་ཞིག་ལབ་ཀྱི་འདུག་དབྱིན་ཇི་དེ་ཚོ་གི་ཁོ་ཏག་ཏག་ཅིག་TS དེ་གི་ཚ་མཚོན་ཐུབ་པ་ཅིག་ངོ་སྤྲོད་མ་བྱས་ཀྱི་བར་དུ་ལ་ཁོ་ཏག་ཏག་སྒྲ་གདངས་ཐོན་ཐུབ་མ་རེད་བ། ཚ་དེ་ད་ག་རང་རེད། ཚ་དེ་ད་གཅིག་པ་གཅིག་རྐྱང་བྲིས་ན་རེད། ཁ་ཤས་ཀྱིས་འདི་འདྲ་ཞིག་བྲིས་ཀྱི་འདུག་ཚ་ཟེར་ཡ་དེ་ད་འདི་ཡང་ངོས་འཛིན་དགོས་རེད་མ་གཏོགས་ཁོ་རང་སྒྲ་གདངས་ཐོན་ཐུབ་མ་རེད། ཛ་ཟེར་ཡ་ད་ག་རང་རེད། ཛ་འདི་ཚིག་ན་ནི་ཛ་ཟེར་ཡ་དེ་གི་སྒྲ་གདངས་ཏག་ཏག་ཟ་ཛ་འགྲོ་ཆགས་འགྲོ་ར། དེང་སང་ཛ་ཟེར་ཡ་དེ་མཚོན་དོན་འདི་བྲིས་འདུག་ད་ཛ་རྫོགས་ཆེན་ཟེར་ནས་བྲིས་ཡོང་དུས་ཙམ་པ་ཛ་ཛ་དེ་འདི་བྲིས་ཡོང་གི་རེད་མང་ཆེ། ད་ག་ནང་བཞིན་ཞ་དེ་རེད། ཞ་དང་ཤ་གཉིས་གཅིག་པ་བྲིས་ཡ་ཡོད་མ་རེད། ཤ་འདི་ཏག་ཏག་བསྡད་དེ་ཡོད་རེད་མ་གཏོགས་འདི་ཞ་ཤ་འདི་ཞ་ཆགས་ཡོད་མ་རེད། དེང་སང་བྲིས་སྟངས་བྱས་པ་ན་ZHA་ཟེར། ZHA་ཞ་ཟེར་མཚོན་དོན་ཅིག་བྲིས་ཀྱི་འདུག་འདི་ཞ་ཟེར་ཡ་དེ། ཁོ་ཞ་ཟེར་ཡ་དེ་ཚིག་དེ་དཔེ་དབྱིན་ཇི་ནང་ལ་དཀའ་ལས་ཁག་པོ་ཞིག་ཆགས་ཀྱི་འདུག་ད་ག་ནང་བཞིན་ཟ་དེ་གཅིག་པ་གཅིག་རྐྱང་རེད། ཟ་དེ་འདི་བྲིས་དགོས་རེད་དེ། ད་ལྟ་ཏག་ཏག་ཅིག་ཛ་ཆགས་འགྲོ་གི་ར་ཡང་ཆགས་དགོས་མ་རེད། ཨ་ནི་འ་དེ། འ་དེ་ད་ཁོ་བྲིས་ཡ་མི་སྲིད་མེད་པ་འདྲ་བོ་ཞིག་ཆགས་བསྡད་ཡོད་ད། འ་ཟེར་དེ་འ། ཨ་བྲིས་ན་འགྲིག་མེད་པ་ཞིག་ཨ་ག་ནས་ར་ཨ་འདི་མཚམས་མཚམས་མཚོན་དོན་ལ་འདི་འདྲ་ཞིག་བྲིས་ཀྱི་འདུག་ཨ་འདྲས་བྲིས་ཀྱི་རེད། ཁོང་ཚོའི་མཚོན་དོན་ལ་འ་ཟེར་དེ་ཨ་འདྲས་བྲིས། དེ་ཡིན་དུས་ཙམ་པ་འདི་ཚོའི་རིགས་14་འདི་སྒྲ་གདངས་ཏག་ཏག་ཅིག་དབྱིན་ཇིའི་ནང་ལ་ཐོན་ཐུབ་ཀྱི་མེད་པ་ཅིག་བྱས། ཨ་ནི་ད་ད་ལྟ་སྐབས་སུ་བབ་པ་དེ་སྦྱང་དགོས་ཡ་འདི་དགེ་རྒན་ཞིག་ལ་བལྟས་བྱས་འདི་གི་རྗེས་ཟློས་ཀྱི་ལམ་ནས། ཡང་མིན་ན་ཡི་གེ་གི་སྐྱེ་གནས་ཀྱི་སྒོ་ནས་སྒྲ་ག་བ་ནས་ཐོན་གྱི་ཡོད་མེད་ཅིག་ཡོད་རེད་བ། ཨ་ནི་སྒྲ་དག་པོ་དང་སྒྲ་ཇི་བཞིན་པ་ཡོང་ཐབས་ལ་བརྟེན་དགོས་པ་ཞིག་རེད་མ་གཏོགས། ནམ་རྒྱུན་དུ་བྱས་བྱས་འདི་གའི་14་འདི་ལ་ཏག་ཏག་ཅིག་བོད་པ་མ་ཡིན་པ་ཅིག་གིས་ཀློག་ཐུབ་ཀྱི་རེད་པས་ཟེར་ན་སྒྲ་གདངས་ཏག་ཏག་ཅིག་ཀློག་ཐུབ་ཀྱི་མ་རེད། འོ་དོན་དག་གཙོ་བོ་འདི་རེད་ཤག་ད་དབྱིན་ཇི་གི་ད་ལྟ་ད་ག་ནང་བཞིན་དབྱིན་ཇི་ནང་ལ་གསལ་བྱེད་21་ནང་ལོགས་ཀྱི་དེ་ཚོའི་རིགས་དེ་དུ་ཡང་བོད་སྐད་ནང་ལ་སྒྲ་ཏག་ཏག་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ལྔ་ཅིག་ལྔ་འདུག་བ། FHSXZ་ཟེར་ཡ་ཞིག་འདུག་བ། འདི་ལྔ་སྒྲ་གདངས་དེ་བོད་ཡིག་ནང་ལོགས་སྒྲ་གདངས་ཏག་ཏག་ཅིག་ད་གཅིག་པ་གཅིག་རྐྱང་ཟེར་སྒྲ་གདངས་ཇི་བཞིན་པ་ལབ་ར་འདོན་ཐུབ་ཀྱི་ཡོད་མ་རེད། ད་གསལ་བྱེད་ཀློག་སྟངས་ཀྱི་ཆ་ནས་སྒྲ་གདངས་དེ་ཏག་ཏག་ཅིག་མི་ཐོན་པ་ཡིན་ན་ཡང་སྤྱིར་བཏང་ཐོན་ཐུབ་ཀྱི་ཡོད་རེད་ཟེར་ན་ཡང་སྤྱིར་བཏང་ཐོན་ཐུབ་ཀྱི་ཡོད་པའི་ད་ང་ཚོ་ནམ་རྒྱུན་བྲིས་སྟངས་ཁ་ཤས་ཅིག་ནང་ལོགས་ལ་འདི་བྲིས་ཀྱི་ཡོད་རེད། དཔེར་ན་ཧྥ་རན་སི་འདྲ་བོ་བྲིས་པ་ཡིན་ན་ཧ་གི་འོག་ལ་ཕ་དེ་བརྒྱབ་བྱས་འདི་གི་ཧྥ་མཚོན་པ་བྱེད་ཀྱི་ཡོད་ཟེར་ཡ་འདི་ད་གང་གི་འདི་འདྲ་བོ་ཆགས་རེད་ད། ང་ཉ་དེ་ཚོ་ཉ་འདི་འདི་འདྲ་བྱས་ན་ཉ་ཀློག་གི་རེད། ནི་ཡ་ལབ་ཡ་ཡོད་མ་རེད། ན་ག་ལབ་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། ད་ཧ་གི་འོག་ལ་ཕ་བརྒྱབ་ན་ཧྥ་ཧྥ་གི་སྒྲ་ཐོན་གྱི་རེད་ཟེར་ཡ་ཞིག་ཡོད་ར། ཨ་ནི་ཧྥ་རན་སི་ད་ཧྥ་རན་སི་ལབ་ཡ་དེ་ད་ཚིག་འདི་རྦད་དེ་རྒྱུན་འབྱམས་ཆགས་ཚར། ད་ཁོ་མ་དག་རྒྱུན་འབྱམས་ལབ་ན་ག་འདྲ་ལབ་ན་ཧྥ་རན་སི་ཟེར་ཡ་ཞིག་ཡོད་ར། འདི་ཧྥ་རན་སི་ཟེར་ཡ་འདི་ད་ང་རང་གི་བསམ་ཚུལ་ལ་འདི་སྐོར་ལ་མང་པོ་ཅིག་ཞུ་ཡ་ཡོད་ར། འདི་སྒྲ་གདངས་འདི་སྤྱིར་བཏང་དབྱིན་ཇི་གི་དང་སྒྲ་གདངས་མང་པོ་ཅིག་དེང་སང་ཚུར་བོད་ཡིག་ནང་ལ་ཚུར་སྒྲ་ཕབ་ཡོང་དུས་ཙམ་པ་ལ་ཁྱད་མཚར་པོ་ཞེ་པོ་ཅིག་འགྱུར་གྱི་འདུག་མང་པོ་ཅིག་དོན་དག་རྩ་ནས་གོ་རྒྱུ་མེད་རྒྱུ་ཅིག་ད་ཡང་ཁ་ཤས་ཀྱིས་བོད་ཡིག་གི་དོན་དག་གོ་ཡ་ཡོད་པ་ཁུལ་འདྲ་བོ་ཅིག་བྱེད་ཅིང་ཡང་བྲིས་མཁན་དེ་འདྲ་འདུག་དེ་ཡང་ང་གི་དག་པོ་ཅིག་མཐོང་གི་མི་འདུག་དཔེ་ཆ་བཞག་ན་དངོས་གནས་བྱས་ན་ཧྥ་རན་སི་ཟེར་ཡ་དེ་ཁོ་ཧ་ཕ་བཏགས་ཟེར་ཡ་དེ་ཧྥ་མཚོན་གྱི་ཡོད་ན་ཨ་ནི་འདི་ལ་ཧྥ་རན་སི་དེ་འདྲ་བྱས་བྱས་མ་འབྲི་བ་བྱས་བྱས། ལེགས་སྦྱར་གྱི་ང་ཚོ་བོད་ཡིག་ནང་ལ་བྲིས་པ་ནང་བཞིན་བྱས་བྱས། ཧྥ་ར་ན་བྱས་ཧྥ་རན་སི། འོག་འདི་ལ་ས་བྱས་ཧྥ་རན་སི་ར། ཧྥ་རན་སི་ཆགས་ཀྱི་ར། ཧྥ་རན་སི། ད་འདི་ཁོ་དབྱིན་ཇི་ཁོ་རང་གི་སྒྲ་གདངས་ཇི་མ་ཇི་བཞིན་ང་བོད་སྐད་ནང་ཚུར་བླུག་ཡ་ཐབས་ཤེས་བཏང་ཡ་འདི་གལ་ཆེན་པོ་རེད་ཤག་ཧྥ་རན་སི་ཟེར་ནས། ད་ཡིན་ན་ད་ཧྥ་རན་སི་ཟེར་ཡ་དེ་ཁོ་སུད་སི་ཟེར་ཡ་རེད། ད་ཧྥ་རན་སི་ཟེར་ཡ་དེ་ཚོ་ད་ཐ་སྙད་མང་པོ་ཅིག་ད་དཔེ་སྔོན་མ་ནས་བེད་སྤྱོད་བཏང་ས་ཆོག་ཆགས་ཙམ་པ་ཡང་དེ་ཁོ་འགྱུར་བ་བཏང་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བ། ང་ཚོ་ལེགས་སྦྱར་སྐད་དེ་སྔགས་དེ་ཚོ་ཆ་ཚང་ཞིག་ད་སྔོན་མ་ནས་ང་ཚོ་བོད་སྐད་ནང་ལ་འདོན་པ་གཞིར་བཟུང་ཞིག་འདོན་དགོས་རེད་མ་གཏོགས་ཁོ་འགྱུར་བ་བཏང་ཟེར་ན་དཀའ་ལས་ཁག་པོ་ཆགས་ཡོད་རེད་བ། དཔེར་ན་བཛྲ་ར་ཁོ་ཚོ་བཛྲ་ལ་བཛྲ་ཟེར་ཡ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ད་ལྟ་འདི་གི་རིགས་ཧྥ་H་ཅིག་ཡོད་ར། H་འདི་དངོས་གནས་བྱས་ན་ཧ་དེ་ཏག་ཏག་སྒྲ་འདི་ང་ཚོ་གི་H་ལབ་ཙམ་པ་ང་ཚོ་ཧ་སྐད་ཆ་བཤད་དགོས་མ་རེད། ཁོང་ཚོ་H་གི་སྒྲ་ཅིག་ཡོད་རེད། ཧུ་ཧུ་ཟེར་ཡ་ཅིག་འོ་འདི་གི་སྒྲ་འདི་ཟེར་དགོས་ད་ལྟ་འདི་ལ། ད་འདི་གི་ལ་དབྱངས་རྒྱན་ཙམ་པ་ད་ཧི་ཧུ་ཧེ་ཧོ་འདྲ་མི་འདྲ་ཆགས་སྲིད་ཀྱི་ར། དཔེར་ན། ད་ཧེ་ལོ་བྱས་ན་ད་ངས་འདི་ལབ་དགོས། ད་ཧེ་ལོ་འདི་ལ་ཚིག་རྒྱས་མ་རྒྱས། ནམ་རྒྱུན་ཡོངས་གྲགས་ལ་ཧེ་ལོ་ཟེར་ཡ་དེ་ང་ཚོ་ཧེ་ལོ་ལབ་བསྡད་དུས་ཙམ་པ་ཁོ་ལམ་སང་གོ་ཡ་ཅིག་ཡོད་རེད། ཁོ་ལབ་བསྡད་དགོས་རེད་བ། ད་འདི་མ་ཡིན་པའི་གི་ཚིག་གི་ནམ་རྒྱུན་ཡོངས་གྲགས་མ་ཡིན་པ་དེ་ཚོ་ལ་ཚིག་འདི་མ་རྒྱས་པ་ཡིན་ན་ཁོ་དབྱིན་ཇི་ཡིན་ས་རེད་བསམ་ཡ་ཞིག་བོད་ཡིག་མ་རེད་ཤག་འདི་གི་ཀློག་སྟངས་འདི་དབྱིན་ཇི་ཡང་ན་སྐད་ཡིག་གཞན་པ་ཅིག་ཀློག་སྟངས་རེད་ཤག་ཟེར་ཡ་ཞིག་ཧ་གོ་ཡ་ཞིག་ཡོད་རེད་བ། འོ་འདི་ཡུལ་མཚོན་ཡ་ཆེད་དུ་ལ་ད་ལྟ་ལེགས་སྦྱར་གྱི་ང་ཚོ་གི་དམིགས་བསལ་གྱི་ལེགས་སྦྱར་གྱི་ཡི་གེ་བྲིས་ཡ་གི་ཆེད་དུ་རེད། ད་ ད་ག་ནང་བཞིན་དབྱིན་ཇིའི་ཡི་གེ་བྲིས་ཡ་ཆེད་དུ་ལ་ང་ཚོ་ད་ག་ནང་ལོག་པ་དང་མཐུག་པོ་ལ་སོགས་པ་དེ་འདྲ་ཡོད་པ་རེད་བ། བོད་ཡིག་ནང་དེ་ཚོ་བེད་སྤྱོད་གཏང་དགོས་གལ་ཆེན་པོ་རེད་ཤག་དཔེ་ཆ་བཞག་ན་ང་ཚོ་ཊོ་རོན་ཊོ་ཟེར་བྲིས་དུས་ཙམ་པ་མི་མང་པོ་ཅིག་གིས་ཊོ་རོན་ཊོ་ལ་ཀ་ར་དང་ཊ་ན་ཊོ་ཟེར་བྲིས་ཡོང་གི། ད་འདི་ག་ཅིག་བྲིས་དགོས་ལབ་ན། དབྱིན་ཇི་ཕ་གི་གི་སྒྲ་གདངས་འདི་ཏག་ཏག་ཅིག་ཡོད་པ་འདི་ང་ཚོ་བོད་སྐད་ནང་ལོགས་ལ་ཨ་ནི་ལོག་པ་ཡི་གེ་དེ་ཚོ་ཡོད་པ་ཅིག་ཧ་གོ་དགོས། འདི་ཧ་མ་གོ་བ་ཡིན་ན་ཊོ་ལབ་དུས་སྒྲ་གདངས་འདི་གོ་བ་ཙམ་གྱིས་ལམ་སང་ཁོ་རང་ཨོ་འདི་ཀ་ར་དང་ཊ་རེད་ཤག་ཟེར་བོད་ཡིག་ནང་བསམ་བློ་བཏང་ཡོང་གི་འདུག་ད་འདི་མ་འགྲིག་པ་ཡོད་རེད་ཟེར་ན་མ་འགྲིག་པ་གང་ཡང་ཡོད་མ་རེད། ད་ཡིན་ན་ཀ་ར་དང་ཊ་ན་རོ་ཊོ་ཟེར་ཡ་འདི་བྲིས་པ་ཡིན་ན་འདི་བོད་ཡིག་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ཀྲོག་ཀྲོག་ཟེར་ཡ་འདི་ཡོད་ར། དེ་ཡིན་དུས་ཊོ་རོན་ཊོ་ལ་འདི་ཏ་ལོ་ཊ་འདྲ་བོ་ཅིག་དང་ཡང་མིན་ན་ཐ་ལོ་ཊ། སྔོན་ཆད་ན་ཐ་ལོ་ཊ་ཆགས་འགྲོ་གི་ད། ཊོ་རོན་ཊོ། ཊོ་རོན་ཊོ། ཊོ་རོན་ཊོ་ལ་ཚིག་དབྱིན་ཇི་ཁོ་རང་གི་ཚིག་སྒྲ་གདངས་ཐོན་ཐུབ་པ་བྱེད་ཡ་ལ་ང་ཚོ་དང་པོ་ཁོ་རང་ནས་ཁོ་བྲིས་སྟངས་ཀྱི་ཐོག་ནས་འགྱུར་བ་ཅིག་བཏང་། ཨ་ནི་འདི་རྗེས་ལ་ཁོ་མི་གི་ཡོངས་གྲགས་ཆགས་དགོས་ཡ་ཅིག་ཆགས་བསྡད་ཡོད་ར། འོ་འདི་འདྲ་བོ་ཆགས་རུང་ད། ད་དེ་ག་ནང་བཞིན་འདི་ལ་ཨེས་ཟེར་ཡ་འདི་སི་སི་ལབ་ཡ་འདི་ང་ཚོ་གི་སྒྲ་འདི་ཐོན་ཡ་ཆེད་དུ་ལ། ནམ་རྒྱུན་ངེད་ཀྱི་ལེགས་སྦྱར་སྐད་ནང་ལ་རེཕ་ཟེར་རེཕ་ཟེར་ཡ་ཞུ་བ། འདི་ལ། སྲོག་ཡོད་དང་སྲོག་ལྡན་དང་སྲོག་མེད་ཀྱི་སྐབས་སུ་ལ་དེ་འདྲ་ཞིག་རྟགས་ཅིག་ཡོད་པ་འདི་བྲིས་པ་ན་སི་ལབ་འདི་ས་ཆ་ཚང་མ་གཏོགས་སི་ཐོན་ཡ་ཅིག་ཡོད་རེད། དཔེར་ན་ད་གིན་འདི་ལ་ཧྥ་རན་སི་ཧྥ་རན་སི་ཟེར་ཡ་འདི་གི་འོག་ལ་ཧྥ་རན་སི། ངས་འདི་གི་ན་གི་འོག་ལ་ས་བྲིས་དུས་ཙམ་པ་སི་ལབ་འདི་ཐོན་དགོས་པ་ཅིག་ཡང་མིན་ན་འདི་ལ་འདི་གི་རྒྱབ་པ་ཡིན་ན་ཡང་ཧྥ་རན་སི་ཟེར་ཡ་ཅིག་ཡོད་ར། སི་ཟེར་ཡ་འདི་འདི་འདྲའི་ཐོན་ཡ་ཅིག་ཡོད་རེད་ང་ཚོ་ལ། ད་སྤྱིར་བཏང་ང་ཚོ་སི་ཟེར་ཡ་འདི་མེད་རེད། ཁོ་ས་ད་ཡོད་རེད་བ། དེ་བྱས་ནས་ཨེས་དེ་བྱས། ཨེགས་འདི་ལ་ང་ཚོ་ཨ་དེ་བྲིས་བྱས་ཨ་ནི་ཀ་ཨེགས་འགྲོ་ཡིན་ན་ད་ག་རང་ཁོ་འགྲིག་བསྡད་ཡོད་རེད། ཨེགས་ཨེགས་ལབ་ནས་ད་ག་རང་འཐེན་དགོས་ར། དཔེ་ཆ་ཅིག་དབྱིན་ཇིའི་ནང་ལོགས་ལ་ད་དབྱིན་ཇིའི་ནང་ལོགས་ལ་ཁ་ཤས་ཅིག་ཡང་ཨེ་ལེགས་ལབ་ཡིན་ན། ཨེ་ལེགས་ལ་དེ་འདྲ་ཆགས་འགྲོ་ར། ཨེ་ལེགས། ཨེ་ལེགས། ཨ་ནི་ད་ཁ་ཤས་ཅིག་གིས་ཨེ་ལེགས་ཟེར་ཡ་དེ་བོད་ཡིག་ནང་བཞིན་བྲིས་ཀྱི་འདི་འདྲས་བྲིས་ཀྱི་འདུག་ད་འདི་བྲིས་ན་ཡིན་རྒྱུ་ད་ཨེ་ལེགས་དེ་བོད་ཡིག་ནང་དེ་བྲིས་པ་ཡིན་ན་འདི་ལ་ཨེ་ལེགས་ཆགས་ཀྱི་རེད་མ་གཏོགས་ཨེ་ལེགས་ཆགས་ཀྱི་མ་རེད། ད་ང་ཚོ་བོད་སྐད་ནང་བཞིན་ད་ལ་དྭགས་ཀྱི་ཕྱོགས་དུ་ཡིན་ན་ཡང་མིན་ན་ཁ་ཤས་ལ་ང་ཚོ་ས་འདི་ཀློག་དགོས་པའི་སྐབས་ཅིག་ཡོད་པའི་སྐབས་སུ་ལ་ཡང་ཨེ་ལེགས་ཟེར་ནས་ས་འདི་ཀློག་ཡ་ཆགས་འགྲོ་ན་མ་གཏོགས་གཞན་ཨེ་ལེགས་ཆགས་འགྲོ་གི་རེད། འོ་འདི་གི་སྐྱོན་ཅིག་ཡོད་རེད། འོ་འདི་བྱས་ད་ག་ནང་བཞིན་ཛ་དེ་ཛ་འདི་ཛེཊ་ཁ་ཅིག་འདི་གི་གདངས་འདི་ད་བོད་ནང་ལ་ཏག་ཏག་ཅིག་སྒྲ་ཇི་བཞིན་པ་ཐོན་ཐུབ་ཀྱི་མ་རེད། ཛ་ཛ་ཛ་ཡོད་ར། ང་ཚོས་ཛ་འདི་ཛ་འདི་ར་ཛ་ཛ་ལབ་ཅིག་ཡོད་ར། འོ་འདི་ཐོན་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། ད་ཁོ་ཚོ་ཕོ་ནིམ་ལབ་ཡོད་ད། ད་ཕོ་ནེ་ཊིག་ལི། ད་ང་ཚོ་དཔེར་ན་ནམ་རྒྱུན་དབྱིན་ཇི་དེ་བྲིས་དུས་ཙམ་པ་ལ་དེང་སང་ད་ཡོངས་གྲགས་སུ་ད་ལྟ་དྲ་ཐོག་ལ་ད་ལྟ་འགྲོ་བསྡད་ཡ་དེ་ཛུམ་མི་ཊིང་ཟེར་ཡ་ཅིག་ཡོད་པ། དེ་ལ་ཛུམ་རོ་བྲིས་དུས་ཙམ་པ་ཨ་ནི་བོད་ནང་བཞིན་འདུག་སེ་ཁ་ཐུག་མ་བྲིས་པ་བྱས་བྱས་ཛུམ་ལ་དབྱིན་ཇི་ནང་ལ་ཛུམ་ལ་ཡ་ཛུམ་འདི་འདྲ་བོ་བྲིས་པ་ཡིན་ན་ཨོ་ད་འདི་ཡང་ཁོ་ཕར་ཡིག་གཟུགས་བཏང་ཡོང་དུས་འདི་དབྱིན་ཇི་འདྲ་བོ་ཡིན་ས་ཡང་ན་ལེགས་སྦྱར་སྐད་ཡིན་ས་ཟེར་ཡ་ཅིག་བོད་སྐད་རང་མ་རེད་ཤག་ཟེར་ཡ་ཅིག་ཡོད་ར། ཡིན་རྒྱུ་ཡིག་གཟུགས་དེ་བོད་ཡིག་རང་ཡིན་པ་ཅིག་ལ་བྲིས་སྟངས་ཀྱི་ཆ་ནས་དང་སྒྲ་གདངས་ཏག་ཏག་ཐོན་ཡ་གི་ཆེད་དུ་ལ་དེ་འདྲ་ཅིག་གལ་ཆེན་པོ་རེད་ཤག་བསམ་སོང་། ང་རང་གི་དེ་འདྲ་ཅིག་བསམ་བློ་འཁོར་སོང་བ། འོ་འདི་ད་ལྟ་ང་ཚོ་བོད་ཡིག་གི་གསལ་བྱེད་30་ནང་ལོགས་ཀྱི་14་ཅིག་བྱས། དབྱིན་ཇི་ནང་སྒྲ་གདངས་ཏག་ཏག་ཐོན་མ་ཐུབ་ཡ་ཅིག་དབྱིན་ཇི་གི་གསལ་བྱེད་21་ནང་ལོགས་ནས་ལྔ་ཅིག་བོད་ཀྱི་ནང་ལོགས་སྒྲ་གདངས་ཏག་ཏག་ཐོན་མ་ཐུབ་ཡ་དེ་འདྲ་ཅིག་ད་ལྟ་སྐབས་སུ་བབ་པ་འདི་ཞུ་ཡ་བྱས། ཨ་ནི་རྗེས་ལ་ང་ཚོ་སྐད་ཡིག་གཤིས་ཀ་དང་དབྱིན་ཇི་དང་བོད་ཡིག་གི་སྐད་ཡིག་གཤིས་ཀ་དང་སྐད་ཡིག་གི་འགྲོས་དང་། ཨ་ནི་བྱ་ཚིག་སྤྱོད་སྟངས་ལ་སོགས་པ་འདི་སྐོར་ལ་ཡང་མུ་མཐུད་ཅིག་ཞུ་ཡ་ཡིན། འོ་ད་ལྟ་ད་ག་རང་ཡིན། ཐུགས་རྗེ་གནང་།